དེ་ནས་མུ་མཐུད་ནས་ནིའུ་ཡོག་ཏུ་ཐོག་མའི་ཆར་སྐུ་ཚབ་དོན་གཅོད་ཁང་བཙུགས་དགོས་པའི་དམིགས་ཡུལ་ཐད་ལ་ལོ་ཤས་སྔོན་ལ་གྲོང་ཁྱེར་ནིའུ་ཡོག་ཏུ་ཕྱིན་པའི་སྐབས་སུ་སྐུ་ཚབ་དོན་གཅོད་གནང་མྱོང་ཡོད་མཁན་སྐུ་ངོ་ཕུན་ཚོགས་དོན་ལྡན་ལགས་ནས་འགྲེལ་བཤད་གནང་བ་དེ་གཟིགས་རོགས་གནང་། ད་ག་ཚོད་རེད། གུང་ཁྲན་རྒྱལ་ཁབ་འདི་སྐབས་དེ་འདི་ཕྱིན་ཆད་ནི་རེ་བ་རྒྱག་ས་གང་ཡོད་མ་རེད་བ། ད་རེ་བ་ཡོད་ཟེར་དེ་ག་དེ་ཚང་མ་ལ་ཟ་ཅིག་རྒྱབ་རེད། གཞུང་རྒྱུད་རྒྱལ་ཁབ་ང་ཚོ་རྒྱལ་ཁབ་བདུན་ཡོད་རེད། ཨའི་ལན་བྱས། ཧྥི་ལི་པིན་སི། མ་ལེ་ཤི་ཡ། ཐའི་ལེན། ཨེལ་སཱལ་ཝ་ཌོར། ནི་ཀ་ར་གུ་ཝ། མོལ་ཊ། དེ་གས་དེ་རེད། ད་དེ་གས་དེ་ཡང་སྲིད་དུ་དེ་བྱས་བྱས་ཨ་ནི་ཕར་ཚུར་ག་ཚོད་རེད། ཁོང་ཚོ་གནས་ཚུལ་ཕྱོགས་སྒྲིག་བྱས་གནས་ཚུལ་སྤྲད་དགོས་རེད། དེ་འདྲས་ཨ་ནི་ཁོང་ཚོ་མཇལ་ཁ་ཕྱིན། ད་འདིའི་སྐབས་དེ་ཅིག་ག་ཚོད་རེད། ལས་ཀ་གང་རེད། ཅིག་མཉམ་འབྲེལ་རྒྱལ་ཚོགས་ཁོ་རའི་སྒང་ལ་རེད། རྒྱལ་ཁབ་དེ་དུས་ཙམ་ན་ད་ང་ག་ས་ག་ལ་ཐུག་ག་ཕྱིན་པ་རེད་བ། ཐུག་ག་ཕྱིན་ནས་ཁ་ཤས་ཀྱིས་ཨ་ཧྥེ་རི་ཁན་རྒྱལ་ཁབ་ཟམ་བི་ཡ་ས་དེ་ཚོ་ནི་ཅིག་ད་ང་ཚོ་ཅིག་ཟངས་ཐོན་ཁུངས་ཡོད་ས་མེད་ན་ཡོད་ན་མེད་ན་རེད། ཟངས་ཡོད། ཟངས་ཀྱི་དེ་ནི་རྦད་དེ་ག་ཚོད་རེད། ཟངས་ཀྱི་གཏེར་དེ་ཕར་ཕྱི་ལ་དབོར་ཡག་གི་དེ་ལམ་ཁ་བཟོ་ཡག་རྒྱ་མིས་རོགས་རམ་བྱེད་ཀྱི་ཡོད། དགོངས་དག་ཟེར་གྱི་འདུག་ང་ཚོ་རྒྱབ་སྐྱོར་བྱེད་ཐུབ་མ་རེད་ཟེར་ཁྱེད་རང་ཚོ། ད་ག་ནང་བཞིན་ཨ་ཧྥེ་རི་ཁ་རྒྱལ་ཁབ་གཞན་དག་ཅིག་མ་ལི་ས་དེ་ནི་ག་རེ་བྱུང་ཁོང་ཚོ་འབྲས་ཡིན་ན་ཅིག་བྱས་ན་ས་དེ་འདྲའི་འདྲ་རེད་དེ། རེད། མཉམ་འབྲེལ་རྒྱལ་ཚོགས་ཁོ་རང་ལ་བརྒྱུད་ནས་རྒྱབ་སྐྱོར་འཚོལ་ཐབས་ཤེས་བཏང་བ་རེད་བ། ཨ་ནི་60་རེ་གྲངས་ནང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དོན་དང་འབྲེལ་བའི་གྲོས་ཆོད་གསུམ་བཞག་ཡོད་རེད་བ། རེད་རེད། འདིའི་སྐོར་ལ་ཕྱག་ལས་ག་འདྲས་གནང་ཡོད། གྲོས་ཆོད་གསུམ་འདི་ག་རེ་ག་རེ་ཡིན་མིན་དེ་འགྲེལ་བཤད་གནང་དང་། གྲོས་ཆོད་གསུམ་འདི་ད་དེ་རེད། གྲོས་ཆོད་དང་པོ་དེ་ནང་ལ་ད་ག་ཚོད་རེད། ཞེ་དྲག་ཤུགས་ཆེན་པོ་ཞིག་འཁོད་ཡོད་མ་རེད། 59ལོ་ལ་ཡ་ང་ཚོ་བོད་གཞུང་མེད་ཡོད་མ་རེད་པ། དེ་སྐབས་དེ་དེ་ནས་61ལ་རེད། གཉིས་པ་དེ། གསུམ་པ་དེ་65རེད། ད་65འི་སྐབས་ཡ་ད་ང་ཡོང་བ་རེད་པ། མཐའ་མ་དེ། དེ་སྐབས་དེ་ཡ་ཅིག་ག་ཚོད་རེད། ཞུ་རྒྱུ་གནང་མཁན་གྲས་རྒྱ་གར་གཞུང་ཡོད་མ་རེད། ང་ཚོའི་རེ་བ་རབ་དེ་དེ་ཡོད་རེད་པ། ད་62ལོ་རྒྱ་མི་དང་རྒྱ་གར་དམག་ཐུག་སོང་ཙང་ད་རྒྱ་གར་གཞུང་གི་བསམ་བློ་འགུལ་སྐྱོད་རབ་དེ་བྱས། ད་ཞུ་རྒྱུ་བྱས་མི་ཡོང་བསམ་རེ་བ་ཞེ་དྲག་བྱུང་བ་རེད་པ། ད་ང་ཚོའི་རེ་བ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ང་ཚོའི་sponsoring country དེ་ཚོའི་དེ་གས་དེ་གང་ག་ལོག་གི་ད་ང་ཚོའི་དཔེ་དེ་ག་ཚོད་རེད། རྒྱ་གར་གཞུང་གིས་ཅིག་བྱས་ཐུབ་ན་ནི་ཨ་ནི་ཤུགས་ཐེབས་ཀྱི་རེད། ད་འདི་མེད་ན་ད་ག་ཚོད་རེད། give up བྱས་ན་མ་གཞི་ཅིག་ང་རང་ཚོ་རང་གི་ཕ་གིའི་དོན་བྱས་མུ་མཐུད་འདི་བྱེད་ཐུབ་ཡ་ཁག་པོ་རེད་ཤག་དེ་དུས་ཙམ་ནས་Irish Ambassador Crimmins ཟེར་ཞུ་ཡ་བྱོས། འོ་ཁོ་རང་ཞེ་དྲག་གསལ་པོ་གསུང་གི། དེ་དུས་ཙམ་ནས་ཡང་ང་ཚོ་ཞུ་རྒྱུ་རྒྱལ་ཁབ་ནང་ལ་ཤུགས་ཆེ་ཅིག་དེ་ཡོད་རེད། ད་ལྟ་ཐའི་ལེན་གཞུང་ཚབ་ཨ་ནནྡ་པར་ཉ་ར་ཅུན་ཟེར་ཅིག་ཡོད། དེ་གཞུག་གུ་ཐའི་ལེན་Prime Minister གནང་སོང་ང་། ཁོ་རང་འོ་ཁོ་རང་ཚོ་ཉེ་ཆར་གསུང་གི་འདུག་ད་རྒྱ་གར་གཞུང་ལ་ཁྱེད་རང་ཚོ་ཞུ་ཡ་ཅིག་མི་འདུག་གས། རྒྱ་གར་དང་རྒྱ་མི་དམག་ཅིག་བརྒྱབ་པ་རེད། ད་སོང་ཙང་ད་དུང་རྒྱ་གར་གཞུང་བར་ན་བྱས་བསྡད་ན་ད་དེ་ཁྱོན་ནས་ཡོང་གི་མ་རེད། བྱས་ཙང་རྒྱ་གར་གཞུང་དེ་ཚོ་ད་དེ་དུས་ཙམ་ནས་རྒྱ་གར་གཞུང་ལ་བཀའ་འགྲོ་དུས་ཙམ་ནས་རྒྱ་གར་གཞུང་དང་ང་ཚོ་ད་དོན་གཅོད་ལས་ཁུངས་འབྲེལ་བ་ཞེ་དྲག་ཡག་པོ་ཡོད། རྒྱ་གར་གཞུང་Ambassador Samar Sen ཟེར་དེ་རེད། དེ་སྐབས་དེ་ཨ་ནི་Ambassador གིས་དེ་ཟེར་གྱི་འདུག་འདི་ག་ཚོད་རེད། ང་ཚོ་ད་ཞུ་རྒྱུའི་སྐོར་ལ་ཡང་གནང་རོགས་གནང་ཟེར་གྱི་རེད་པ། ད་འདི་ཕར་ཞུས་ནས་དེ་དུས་ཙམ་ནས་ད་ཕྱི་རྒྱལ་ལས་ཁུངས་བཀའ་འགོག་ཞུ་དགོས་རེད་པ། འདི་ལན་དགོས་ཀྱི་ཡོད། དེ་ཁྱོད་ཤོག་གཞན་ཁོ་རང་རང་གི་ག་རེ་ཟེར་རེད། ད་གནང་ཐུབ་དེ་དངོས་གནས་དྲང་གནས་ཅིག་ག་རེ་ཟེར་རེད། ང་ཚོ་ཤ་ཞེན་ཐོག་ནས་ཤུགས་ཆེན་པོ་གནང་གི་ཡོད། དེ་འདྲས་ནས་འོ་ད་དེ་འདྲས་ཟེར་བྱས་པ་རེད། རྒྱ་གར་གཞུང་དེ་དུས་65ལོ་ལ་ད་ང་ཚོ་སྐུ་ཚབ་དོན་གཅོད་བརྒྱུད་ནས་རེད། བོད་པ་ཚོས་རྒྱབ་སྐྱོར་གནང་རོགས་བྱེད་ཡ་རེ་སྐུལ་ཞུས་པ་རེད་བ། རེད་རེད། ཁོ་རང་ཚོས་ལན་ག་རེ་གནང་གི་འདུག་རྒྱ་གར་གཞུང་ད་འདི་རེད་ག་ས། དེ་བྱེད་ཀྱི་ཡིན། དེ་བསམ་བློ་བཏང་གི་ཡིན། རྒྱ་གར་གཞུང་གི་ལབ་ཁ་རེད། ད་ལྟ་དེ་ཡོད་རེད་པ། India House 64th Street དེ་གཅིག་ཡོད་རེད། ནིའུ་ཡོག་ལ་ཡང་། དེ་ཡང་Ambassador དང་གྲོགས་ཅིག་དམིགས་བསལ་གྱི་འདིར་དང་ ཨམ་བྷ་སི་ཌར་རྒྱ་གར་གི་Ambassador to US མ་རེད། འདི་ཝ་ཤིང་ཊོན་ཡོད་རེད་པ། འདི་རྒྱ་གར་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ཨམ་བྷ་སི་ཌར་ཡོད་རེད་པ། འདི་རེད། འདི་སོང་ཙང་འདི་དང་འབྲེལ་བ་བྱོས། ཁྱེད་རང་ཚོ་ང་ཚོའི་གཞུང་རྒྱུད་རྒྱལ་ཁབ་གང་ག་ལོག་དེ་འདྲ་གསུང་གི་ཡིན། ད་རྒྱ་གར་གཞུང་གིས་ཅིག་བྱས་ན་བྱས་པ་རེད། རྒྱ་གར་གཞུང་གིས་མ་བྱས་ན་ང་ཚོ་རྦད་དེ་ཡོང་མི་འདུག་ད་ནི་དགོངས་པ་ཞུ་དགོས་བྱས་པ། འདིའི་སྐོར་ལ་ཡ་ཅིག་ག་ཚོད་རེད། ང་ཚོ་ཚོགས་འདུ་ཚུགས་ཀྱི་ཡིན། ཚུགས་ཀྱི་ཡིན། འདི་བྱས་ན་ག་ཚོད་རེད། རྒྱ་གར་གཞུང་གིས་ཡོང་ཐུབ་ཀྱི་རེད་པས། ཡོང་ཐུབ་ཀྱི་རེད་ཟེར་ནས་ད་དུང་རྒྱ་གར་གཞུང་གི་ལས་བྱེད་པས་འདི་བྱེད་ཀྱི་མི་འདུག་ག་ཚོད་རེད། ཁས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ནས་རེ་ཅིག་ལ་ཡ་དེ་ཐེངས་མ་གཅིག་འདི་ཐུབ་རེད། ང་ནི་མ་འདུག་གོ་འདུག་ཇི་ནི་ཝ་ལ་ཡ་ཅིག་སོང་། ཇི་ནི་ཝ་ལ་ཡ་ཁོང་བློ་བཟང་བསམ་གཏན་ལགས་དེ་དུས་སུད་སི་བྱོན་གནང་བྱས་སུད་སི་ལ་བཞུགས་པ་རེད་པ། ཇི་ནི་ཝ་དེ་ཚོགས་ཡ་དེ་ཡང་དེ་ག་ས་རྒྱ་གར་དཔོན་རིགས་ཆེ་ཤོས་ཡོད་རེད། ག་ད་དེ་དཀོན་མཆོག་གསུམ་མི་ངན་ཅེས་བྱེད་རོགས་ཅིག་འདུག་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་གཞུང་སྐུ་ཚབ་ག་ཚོད་ར་འགོ་ཁྲིད་རབ་གནང་བྱས་མཚམས་མཚམས་ཕེབས་ཀྱི་རེད། ད་རྒྱ་གར་ནས་ཁོ་རང་བསྡད་བྱས་སུ་ད་དེ་ངས་རྒྱ་གར་གཞུང་གི་དེ་བས་ད་བས་ཞེ་དྲག་དེ་ཅིག་འདུག་ངས་ང་ཚོའི་བས་དེ་ག་ཚོད་ར་རྒྱ་གར་གང་ག་ལོག་གི་རྒྱ་གར་ཅིག་རེད་ཅིག་རེད་ཅེས་ཅིག་སྐུ་མདུན་ནས་སོང་ཅིག་ང་ཚོ་གང་ག་ལོག་རེ་བ་བྱས་རྒྱ་གར་ཤུགས་ཆེན་པོ་ཞེ་དྲག་ཡོད། ད་རྒྱ་གར་གཞུང་བས་ཅིག་བྱེད་ཀྱི་མི་འདུག་ཁྱོན་ནས། ད་ཁྱེད་རང་ཚོ་ཚོགས་འདུ་ཅིག་བསྐོང་། ཚོགས་འདུ་ཅིག་བསྐོང་བྱས་ངས་ལབ་དགོས། ཁོང་ཚོ་ཡོང་གི་རེད། ཚོགས་འདུའི་ས་ལ་ཡོང་བ་ཅིག་ངས་ལབ་དགོས་སོང་མ། ཇན་པ་ས་གར་ས་ཀུན་གསུམ་ད་དེ་མིང་དེ་བརྗེད་འགྲོ་བརྗེད་འགྲོ་འགྲོ་ཅིག་དྲན་འགྲོ་དྲན་འགྲོ་འགྲོ་བྱས། ད་ཚོགས་འདུ་ཞིག་གྲ་སྒྲིག་བྱས་པ་རེད། ང་ཚོ་དོན་གཅོད་ལས་ཁུངས་ལ་ཡ་གཞུང་རྒྱུད་རྒྱལ་ཁབ་དེ་གའི་དེ་གའི་གང་ག་ལོག་ལ་ཡ་ད་རྒྱ་གར་སྐུ་ཚབ་ཕེབས་ཡོད། ད་ག་བ་ཡ་རུ་ཁོང་ཚོ་གང་ག་དེ་ཡོད་རེད་མི་འདུག་རྒྱ་གར་རུ་ཁྱོན་མ་ཡོང་རེད། ཨ་ནི་ག་ཟེར་བ་རེད། ད་འདི་རིགས་ཤུགས་ཆེན་པོ་ག་ཆེན་ཀོམ་པི་ལེན་བྱེད་དགོས་བྱུང་། རྒྱ་གར་གཞུང་གི་ཡ་འདི་བྱས་བྱས་ཁྱོན་ནས་ཨ་ནི་བས་དེ་ང་ངོ་ཚ་པོ་བྱུང་། ཁྱེད་རང་ཚོས་ཁས་ལེན་ཨ་ནི་ད་མ་ཡོང་བ་རེད་རེད་ཅེས། དེ་དུས་ཙམ་ནས་འདི་ཡོད་རེད། ད་འདི་མི་ཤི་ར་ཟེར་གྱི་ཡོད། ཨམ་བྷ་སི་ཌར་རང་མ་རེད། ཨམ་བྷ་སི་ཌར་འདི་སྐབས་ཀྱི་དེ་བི་སི་མི་ཤི་ར་ཟེར་གྱི་དེ་རྒྱ་གར་གཞུང་ནང་ལ་དཔོན་རིགས་ཆེ་ཞེས་ཞུ་གོ། དེ་སྔོན་མ་པེ་ཅིན་ལ་རྒྱ་གར་གཞུང་ཨེམ་བྷ་སི་ལས་བྱེད་བྱས་ཅིག་ཤར་གྱི་དེ་ཡོད་རེད་པ། ཀཕ་ལིང་སི་དེའི་སེག་བྱས་སེག་གང་རྒྱ་ཡིས་བརྒྱབ་རེད་འདྲ། ཁོ་ཡོང་ཉེ་ཅིག་ཡོད། ཁོ་ཅིག་རྒྱ་ནག་ལ་ཡ་དགའ་པོ་ཞེ་པོ་བྱེད་ཉེ་ཅིག་ཨ་ད་ཁོ་རེད་དེ་ཅིག་ཁྱོན་ནས་མ་བྱུང་རེད་ང་ཚོ། དེ་ནས་ད་སྐུ་ངོ་གིས་གསུངས་པ་ཡིན་ན་65ལོ་ལ་རྒྱ་གར་གཞུང་གི་རྒྱབ་སྐྱོར་དེ་མ་ཐོབ། ཨ་ནི་རྒྱལ་ཁབ་གཞན་པ་དེ་ཚོས་རིམ་པས་ཕྱིར་འཐེན་བྱས་ནས་ད་ང་ཚོས་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་རྒྱབ་སྐྱོར་འཚོལ་ཡ་དེ་མཚམས་བཞག་རེད། ག་རེ་བྱས་རེད། ད་མཚམས་བཞག་དགོས་བྱུང་བ་རེད། མཚམས་བཞག་དགོས་བྱུང་བ་རེད། མཚམས་བཞག་དགོས་བྱུང་། མཚམས་བཞག་65རྗེས་ལ་ཡ་མཚམས་བཞག་ཁོ་ཚོ་གི་ད་ཁྱོན་ནས་ཡོང་མི་འདུག་ད་རྒྱ་གར་གཞུང་གི་ནི་ཆོ་ལོ་ཆུ་ལོ་རེད། ང་ཚོ་ག་ད་ཞུ་རྒྱུ་བྱས་ཡོད་མ་རེད། ད་རྒྱབ་སྐྱོར་བྱས་པ་རེད། གྲོས་གཞིའི་ཐོག་ལ་ཡ། དེ་སྔོན་ལ་ཡ་གྲོས་གཞིའི་ཐོག་ལ་རྒྱབ་སྐྱོར་སྐོར་བྱས་ཡོད་མ་རེད་པ། བར་གནས་ལ་བསྡད་པའི་རྒྱ་གར་གཞུང་གི་51ལོ་གྲོས་ཆོད། 59ལོ་གྲོས་ཆོད་བར་གནས་བསྡད་པ་རེད། 65ལོ་ལ་ཡ་སཔ་པོར་ཊི་བྱས་པ་རེད་རྒྱ་གར་གཞུང་གིས། ད་འདི་གཅིག་པོ་རེད། མ་གཞི་ཅིག་ཞུ་རྒྱུ་རྒྱལ་ཁབ་ཟེར་བྱས་པ་ཡིན་ན་སོ་སོ་ཨེག་ཊིབ་ལི་དོན་ཕ་གིར་ཅིག་ག་ཚོད་རེད། ལས་ཀ་མ་བཟོ་ནས་བྱས། མི་ལ་བཀོལ་སྤྱོད་བྱས། འབོད་སྐུལ་ཞུ། འདི་འདྲས་བྱེད་དགོས་ཡ་ཡོད་རེད་པ། དེ་འདི་འདྲས་ཁྱོན་བྱས་ཡོད་མ་རེད་རྒྱ་གར་གཞུང་གིས། རྒྱ་གར་གཞུང་གིས། འདིའི་སྐབས་དེ་ང་ཚོ་དེ་བྱས་པ་རེད་པ། བོད་དེ་རྒྱ་ཁོངས་ཡིན་པ། ད་ལྟ་ག་རེ་ཟེར། པཱན་ཤིལ་ཟེར་དེ། Five Point Agreement between China and India. དེའི་ནང་ལ་ཡ་ད་དེ་བྱས་པ་རེད་པ། For the first time in history. ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ། བོད་ཟེར་ཌི་སི་ཀི་རའིབ་བྱེད་དུས་ཙམ་ནས་but China's Tibet, China's region of Tibet ཟེར་ཚིག་འདི་བེད་སྤྱོད་བཏང་བ་རེད་པ། དེ་བྱས་བྱས་ད་ང་ཚོ་གཙོ་བོ་འདི་རྦད་དེ་བློས་བཏང་བ་རེད་རྒྱ་གར་རེད། དེ་དུས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཅིག་ང་ཚོ་ཞུ་ཡིག་ཅིག་བྱེད་དུས་ཙང་ནས་མི་ཚོ་ཡིན་ན་སྐད་འབོད་ཌེ་མོན་སི་ཊྲེ་ཤན་བྱེད་ཡ་ཡོད་རེད་པ། དེ་དུས་ཙང་ནས་མི་བརྒྱ་ཕྲག་མང་པོ་འགྲོ་ཡ་ཡོད་རེད་པ། ད་ང་ཚོ་ག་གེ་ཁྲིད་ཡ་ཡོད་མ་རེད། བོད་པ་ནིའུ་ཡོག་ནང་ལ་ཡ་བོད་པ་གང་ག་རུག་རུག་བཟོས་ན་20ལོངས་གི་མ་རེད། 10 10་གྲངས་འདྲ་ཡོད་འགྲོ། བྱས་ཙང་ཨ་ནི་ད་ཅིག་མི་ཁོ་རེ་དེ་ག་སི་ལས་མེད་དུས་ཙང་ནས་བྱས་ནས་བྱེད་ཐུབ་ཡ་ཁག་པོ་དང་། བྱས་ཙང་ང་ཚོས་ཐབས་ཤེས་ག་རེ་སྤྲད་པ་རེད་ཟེར་ན། ནིའུ་ཇར་སི་ལ་ཡ་སོག་པོའི་དགོན་པ་གཉིས་ཡོད་རེད། དེ་གཉིས་དང་འབྲེལ་བ་བྱས་བྱས་ད་ང་ཚོ་གསུམ་བཅུའི་དུས་ཆེན་སྐབས་ལ་ཡ་སྐུ་ཅིག་གྲྭ་པ་ག་ཚད་ཡིན་ན་ཅིག་ཕེབས་བྱས་རྔ་དང་དུང་དང་ཅིག་རྒྱ་གླིང་ས་ཁྱེར་བྱས་མཉམ་འབྲེལ་རྒྱལ་ཚོགས་ཁང་ལ་ཡ་སྐད་རྒྱག་ང་ཚོ་མཉམ་དུ་ཡོང་རོགས་བྱེད། ཡིན་མིན་ཁོང་ཚོ་སླེབས་རེད་དེ་ཡོང་གི་རེད། བྱས་ཙང་ང་ཚོའི་དེ་བོད་པ་སྟོང་ཕྲག་ཅིག་ལེན་ཡག་ཅིག་ཡོད་རེད་པ། དེ་དང་པོ་བསམ་བློ་བཏང་མཁན་དེ་མི་ཅིག་ཨེཌ་བེ་ཌ་ནར་ཟེར་ཅིག་ཡོད་རེད། ཁོ་རང་དེ་ནིའུ་ཡོག་ཁུལ་བསྡད་མཁན། སོ་སོའི་ཀོང་གྷི་རེ་སི་མེན་ལ་ཡར་ལབ་བྱས་ད་བོད་པ་སྟོང་ཕྲག་ཅིག་ལེན་རོགས་བྱེད་ཟེར། སྤོ་དམིགས་ཡུལ་ལྟེ་བ་དེ་ག་ཡིན་ཟེར་ན་འདི་སྲིད་པ་རེད། ང་ཚོ་སྐད་རྒྱག་ག་འགྲོ་དུས་ཙམ་ནས་ཉམས་དམའ་པོ་ཞེ་པོ་ཞིག་འདུག་སྐད་རྒྱག་ག་མི་མང་པོ་རུ་བཟོས་ཡོད་ན་ཡག་པོ་འདུག་དེ་དོན་དག་ལྟེ་བ་རེད། དེ་ག་ཤུགས་རྒྱབ། འདི་བྱས་ནས་མི་སྟོང་ཕྲག་ཅིག་སླེབས་ཐུབ་རེད་པ་ད། ད་སྐུ་ངོ་གིས་བོད་གཞུང་ནང་ཕྱག་ལས་རིམ་པ་གནང་ཡོད་རེད། དམིགས་བསལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་བརྒྱུད་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་གནང་པའི་སྐབས་སུ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་རེད། རྒྱབ་སྐྱོར་འཚོལ་ཡོད་རེད་པ། རེད། ད་འདི་ད་ལྟ་ཕྱི་བཤིག་གནང་ཕྱི་མིག་བལྟས་པ་ཡིན་ན་ད་ཕྱག་ལས་དེ་བསྐྱར་ཞིབ་གནང་པ་ཡིན་ན་ག་འདྲ་ཞིག་གནང་ཡ་ཡིན། ད་བསྐྱར་ཞིབ་བྱེད་དུས་ཙམ་ནས་ཅིག་ག་སོ་རེད། དོན་དག་དེ་འགྲུབ་ཐུབ་ཡོད་མ་རེད། ཡིན་ནའི་ཅིག་ལོ་རྒྱུས་ཐོག་ནས་ཅིག་སི་ཊྲ་གལ་བྱས་པ་ཅིག་རྨང་གཞི་ཞིག་བཏིང་ཐུབ་ཡོད་རེད་བསམ་གྱི་འདུག་མཉམ་འབྲེལ་རྒྱལ་ཚོགས་གྲོས་ཆོད་དེ་གའི་དེ་བསྟན་ཡ་ཡོད་རེད་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ནས་ད་ཅིག་བོད་ལ་ཡ་རང་ཐག་རང་གཅོད་ཀྱི་དབང་ཆ་དགོས་རེད་ཟེར་རེད་དེ་སྤྲད་དགོས་རེད་ཟེར་ཅིག་དེ་ཡིག་ཐོག་ལ་འཁོད་པ་ཞིག་ཡོད་རེད་པ། བོད་དོན་ཞུ་གཏུག་དེ་མཉམ་འབྲེལ་རྒྱལ་ཚོགས་ལ་བྱས་པའི་སྐབས་སུ་ཕྱག་ལས་གནང་མཁན་གཞན་ཞིག་ནི་བསོད་ནམས་དབང་འདུས་ལགས་ཆགས་ཀྱི་ཡོད་རེད། ཁོང་ཡིན་ན་དེང་སྐབས་ནིའུ་ཡོག་གྲོང་ཁྱེར་ནང་བཞུགས་ཡོད་རེད། ཁོང་གི་ཉམས་མྱོང་དང་འབྲེལ་ནས་ང་ཚོ་ལ་འགྲེལ་བཤད་འདི་འདྲ་ཞིག་གནང་སོང་། སྔས་མ་ང་རྡ་རམ་ས་ལ་ཡོད་དུས་རྡ་རམ་ས་ལ་ང་ཕྱི་སྲིད་ལས་ཁུངས་ལས་ཀ་བྱས་ཡིན། བྱས་ཨ་ནི་འདི་ནས་ང་དེ་ལོ་གཅིག་རིང་སློབ་སྦྱོང་ཅིག་ལ་བཏང་གནང་བྱུང་། སློབ་སྦྱོང་ཅིག་བཏང་བྱས་དེ་བྱེད་དུས་སློབ་སྦྱོང་དེ་ཚར་ནས་65ལ་ཨ་ནི་ང་དོན་གཅོད་དེ་སྡོད། དེ་ལས་ཀ་བྱེད་འདུག་ད་དེའི་སྐབས་དེ་ད་ལྟ་དེ་དོན་གཅོད་དང་པོ་དེ་ང་ཚོ་ད་ལྟ་དེ་ཕྱི་སྲིད་བཀའ་བློན་ཁོང་ལིའུ་ཞའོ་དེ་དོན་གཅོད་དེ་གནང་བ་རེད། དེ་བྱས་ད་དེའི་སྐབས་དེ་ང་ཚོ་ལས་འགན་གཙོ་བོ་ཆེ་ཤོས་དེ་མཉམ་འབྲེལ་རྒྱལ་ཚོགས་ནང་ག་སོགས་ལ་བོད་དོན་ཐོག་རྒྱབ་སྐྱོར་འཚོལ་ཡ་དང་མཉམ་འབྲེལ་རྒྱལ་ཚོགས་སྐུ་ཚབ་ཁག་ལ་ག་རེ་ཟེར་རེད། ཞུ་བ་འཐེན་ཡ་དང་། རྒྱབ་སྐྱོར་འཚོལ་ཡ་དང་། འོ་འདི་འདྲས་བྱས། འོ་འདུག་སེ་བྱས་དེ་བྱས་པ་རེད། དེ་བྱས་བྱས་དེ་བྱེད་དུས་འདི་སྐབས་དེ་མཉམ་འབྲེལ་རྒྱལ་ཚོགས་དེ་འདི་དམ་པོ་ཞེ་དྲག་ཡོད་མ་རེད། ཊའི་བརྒྱབ་སུཊ་ཅིག་གོན། ཨ་ནི་ལག་པ་ཅིག་ལྐོག་རུ་འདྲེས་ཏེ་བྲིབ་ཀེས་རུ་བྱས། ཡང་ན་ལྐོག་རུ་འདྲེས་ཀྱི་ཁ་ཐུག་ཡར་ཕྱིན། ཕྱིན་བྱས་སྒོ་ར་བར་དུ་སོ་དེ་Good morning ཟེར་བྱས་ཕྱིན་བཞག་པ་བཏང་ཡོང་གི་རེད། གལ་སྲིད་མ་རེད། ཁོ་ཚོས་ད་དེ་ཁོ་དེ་བ་ལས་ཀ་བྱེད་མཁན་ཅིག་རེད་བསམ་གི་ཡོད་རེད་པ། བྱས་ཨ་ནི་ཡི་གེ་ཡར་ཕྱིན་Diplomatic Lounge ཞེས་པ་རེད། སྐུ་ཚབ་གང་ག་ཡི་གེ་ཅིག་ཇ་རུ་ཅིག་འཐུང་བྱས་བསྡད་ས་ཅིག་ཡོད་རེད། འདི་ནང་དེ་ཕྱིན་འདུག་བལྟས་བསྡད་བྱས། ཨ་ནི་སྐད་ཆ་བཤད་ས་རག་གི་འདུག་ཨེ་བལྟས་བྱས། དེ་བྱེད་དུས་འཛོམས་འཛོམས་ཡག་པོ་རག་གི། འཛོམས་འཛོམས་ན་བོད་པ་ཡིན་ཟེར་བ་དང་ལམ་སང་ད་ག་ལོག་འགྲོ་གི་ཡིན། ཨ་ནི་ཐེངས་གཅིག་ང་ཨ་རབ་སྐུ་ཚབ་ཅིག་ཐུག་བྱུང་། ཨ་ནི་ང་གཉིས་ཕར་ཚུར་སྐད་ཆ་རུ་བཤད་བྱས་དེ་བྱེད་དུས་ཨ་ནི་སྤོ་ལགས་ཀྱིས་ཟེར་གི། ཨུ་རུ་སུ་ལ་སྐྱབས་བཅོལ་ཡ་ཡོད་མ་རེད། ཨ་རི་ལ་སྐྱབས་བཅོལ་ཡ་ཡོད་མ་རེད། གནད་འགག་ཆེ་ཤོས་དེ་རྒྱ་གར་རེད། གང་ཡིན་ཟེར་ན་རྒྱ་གར་རང་གི་སྲུང་སྐྱོབ་ལ་ད་བོད་ཀྱི་གནས་སྟངས་དེ་འབྲེལ་བ་ཡོད་རེད། བྱས་ཙང་ཁྱེད་རང་ཚོས་དངོས་གནས་དྲང་གནས་ཤུགས་རྒྱབ་ས་དེ་རྒྱ་གར་རེད། བྱ་བ་འདི་ཚོའི་བསླབ་བྱ་བརྒྱབ་བྱུང་། དེ་དངོས་གནས་དྲང་གནས་རེད་དེ་རེད་པ། ད་དེ་དུས་60་གྲངས་ཀྱི་ད་ལྟ་རྒྱབ་སྐྱོར་འཚོལ་ཡག་གི་ཐབས་ལམ་བསྟེན་ཡག་དེ་ནས་ང་ཚོའི་སློབ་སྦྱོང་ལེན་ཡག་ག་རེ་ཡོད་རེད། ང་ཚོའི་སློབ་སྦྱོང་ལེན་ཡག་ཡ། སློབ་སྦྱོང་ལེན་ཡག་དེ་མཚམས་མ་བཞག་བྱས། རེད་པ། ལས་ཀ་ཅིག་བྱས་པ་ཡིན་ན་ཨ་ལས་འགོ་བཙུགས་དུས་ནས་ཡིད་ཆེས་བྱས། རེད་པ། ཨ་ནི་ཁོ་དེད། འགྲིག་པོ་མི་འདུག་བྱས་བྱས་ལམ་ཁ་ཡངས་པ་མ་བཙལ་བྱས། ཁོ་ར་ཨུ་ཚུགས་རྒྱབ་བྱས་བསྡད་ཡག་གང་ཡང་ཡོད་མ་རེད་པ། ཨ་ལ། རྩ་བའི་དེ་འདི་བྱས་པ་རེད་པ། དམིགས་ཡུལ་བྱས་པ་རེད་པ། ཁོ་མ་བརླག་བྱས། ཁོ་མ་བརླག་པའི་ཐོག་ནས་ལས་ཀའི་ལམ་ཁ་འདྲ་མི་འདྲ་འཚོལ་བྱས་འདི་བྱེད་ཡག་དེ་དངོས་གནས་གལ་ཆེན་པོ་རེད། རིག་པ་བཏང་ཡག་དགོས་རེད་པ། འགྲུབ་མ་འགྲུབ་ཀྱི་ཐོག་ནས་ནམ་སང་ད་ག་སེམས་ཤུགས་ཆག་ཡག་དང་། ཨ་ནི་ཏོག་ཙམ་ཅིག་བྱུང་དང་དགའ་བྱས་བསྡད་བསྡད་ཡག་དེ་ཏོག་ཙམ་ཅིག་ཡག་པོ་བྱས་འགྲུབ་སོང་ན་ད་དེ་ལས་ལྷག་པ་ཅིག་ཡོང་ཡག་གི་ཐབས་ཤེས་ཅིག་བྱས་རེད་པ། ལམ་ཁ་དང་མ་སོང་ཡག་པོ་བྱས་འགྲོ་གི་འདུག་ད་ཡི་གེ་ཡང་འགྲོ་ས་མེད་པ་བྱས་ཁག་པོ་བྱས་བསྡད་བསྡད་དུས་དུས་ད་ཡང་ཀྱོག་ཙམ་བྱས་བྱས་འདི་བྱས་པ་རེད་ཅེ་ན་ག་འདྲས་འགྲོ་ཅིག་ཡོང་ས་རེད་བསམ་བསམ་རེད་བྱས། རྩ་བ་དེ་བློ་རྩ་དོན་བྱེད་པ་རེད་པ། ཁོ་མ་བརླག་ཅིག་དགོས་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་འདིའི་མདུན་ལ། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་མུ་མཐུད་ནས་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་གྱི་ཡོད་རེད། ལས་འགུལ་སྤེལ་ས་ཀྱི་ས་ཆ་གལ་ཆེ་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དེ་ཆགས་ཀྱི་ཡོད་རེད། རྣམ་པ་ཚོས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་ལས་རིམ་དེ་གཟིགས་གནང་བར་ཐུགས་རྗེ་ཆེ།